གྲོང་ཆོག་དེ་འདྲ་ལ་ཨ་ལོ་ཧ་བཏང་ཚུར་བཏང་ཞེ་གས་མི་འདུག་ཞེ་ཡག་མི་འདུག་ཁོ་དུས། ཨ་ལོ་ཚུར་བཏང་ཧ་བཏང་དུག་ཆེན་བལྟས་ནས་པཱ་ལགས་འདྲ་པོ་ནི་ཅི་མཐོང་མ་སོང་། གཞན་དེ་འདྲའི་མང་པོ་ཨ་ལོ་བཏང་ཡིན་ཏེ། ད་འོང་དེ་ནི་དུག་དུག་དུག་བྱས་དེ་མ་ནི་མ་ནོར་བུ་གླིང་ག་ཕྱིན། ནོར་བུ་གླིང་ག་འགྲོ་དུས་ཙ་ནས་ནི། བོང་གུ། རྟ་དང་བོང་གུ་བོང་གུ་དེ་འདྲའི་རྩེ་ཁ་ཁོ་རང་རྒྱག་ནས་བྲེ་ཤ་བཏང་ནས་རྒྱ་མིས་བྲེ་ཤ་བཏང་ཡོང་རྐང་པ་ལ་ཐག་པ་བཏགས། རྒྱ་མིས་དྲུག་ཙ་བདུན་ཙ་གི་བྲེ་ཤ་བཏང་ནས་ཡོང་ནས་ཕུང་སུ་རྒྱག་ནས་མེ་གཅིག་བཏང་གི། ཡང་ང་ཚོ་བ་ཕྱུགས་དང་མཛོ་དང་དེ་འདྲའི་ཡོད་ན་ཡང་ཁོ་ཚོ་མི་དྲག་ཅིག་ཕུང་སུ་གཅིག་རྒྱག་འདུག་ད་མི་མི་རང་ཡང་རྐང་པ་ལ་ཐག་པ་རྒྱོབ། མི་གྲོངས་ཀྱོག་དེ་ཚོ་རྐང་པ་ལ་ཐག་པ་རྒྱོབ། ཨ་ནི་ཐུག་ཆེན་མ་དེ་བྲེ་ཤ་བཏང་ཡོང་ནས་རྒྱ་མི་གཉིས་ཙ་གི་གསུམ་ཙ་གི་བྲེ་ཤ་བཏང་ཡོང་ནས་ཁ་ཐག་པ་འགྲོ་ཡ་རོའི་སྒང་ལ་གཡུག་རོ་བརྩེགས་མ་གི་རྩིག་པ་བར་རྒྱག་ནས་མེ་དྲག་བཏང་རེད་ལ། ད་ནོར་བུ་གླིང་ག་ལ་བསང་དེ་འདྲ་མང་པོ་སྦྱངས་རེད། འོ་དེ་འདྲ་བྱས་ནས་དེ་ནི་དུག་བྱས་དེ་ནི་དེ་རྒྱས་ཕུང་སོ་དེ་རྒྱས་ལ་བལྟས་ནས་ནི་པཱ་ལགས་འདྲ་པོའི་སོ་འདྲ་བྱས་མི་འདུག་ད་ཁ་ངུ་དང་མ་ཁྲ་བསྡད་ཡོད་རེད་བ། དེ་པཱ་ལགས་འདྲ་པོ་དེ་འདྲ་མི་འདུག་སྐྱེ་དམན་རེ་འགའ་ནི་གང་བྱས་ནས་ངའི་མིག་གུ་ཕ་གི་མན་འདྲ་བསམ་གི་ཁ་སེང་འགྲོ་དུས་གོས་ཐུང་ཕ་གི་གོན་སོ་གང་བྱས་ནས་རེད་ཟེར་ངས་འཐེན་འགྲོ་གི་དེ། བྱེར་བཅུག་མིན་ད། ཁ་སེང་འགྲོ་དུས་ཇུ་ད་ཕ་གི་གོན་སོ་སྤྲོ་ག་ལྷ་ག་ལ་ཇུ་ད་ཅེ་ཅེ་མ་མ་ཅི་ཡོད་ཁོ་གོན་ནས་འགྲོ་སོང་། དེ་ཡང་འཐེན་འགྲོ་ངེས་དང་ཡང་ཁ་རེ་འགའ་ནི་ཁ་སེང་འགྲོ་དུས་ཙ་ནས་མ་གི་སྟོད་ཐུང་མ་རེད་མ་ངས་ཕ་གི་རང་རེད་གང་བྱས་ནས་ངའི་མིག་ཕ་གི་རང་རེད་ཡང་ངོ་ཤ་རྒྱག་ནས་འཐེན་ཕྱིན་ནས་འཐེན་བཅུག་མི་འདུག་འོང་དེ་འདྲའི་རོ་ཙག་ག་ཁོ་ར་རྒྱག་ནས་དེ་འདྲ་བྱས་རེད། འོང་ད་དེ་སྐད་དེ་ནི་འོང་དེ་འདྲ་རང་བྱས་ནས་འདུག་སེ་མེ་ལྕེ་རྒྱག་ཡིན། ད་དེ།